Welcome back to my YouTube channel. ཨ་ནི་དེ་རིང་ང་ཚོ་ལྷག་དཀར་དེ་ནི་དེ་རིང་ང་ཚོ་ལྷག་དཀར་ད་ང་ཚོ་ཡིན་ན་ལབ་སེ་མ་ག་བཏང་ཚར། དགོན་པ་ལ་བཏང་ཚར་ར། དེ་རིང་ཨ་ནི་ང་ཚོ་བྷ་སི་ཀེ་ཊི་ཐང་ག་ལ་ཨ་ནི་ང་ཚོ་དགོང་དག་གྲ་སྒྲིག་བྱེད་འདོད་ད། དགོང་དག་དེ་རིང་ནས་བྱས་ནས་ཨ་ནི་ལྷག་དཀར་དེ་ང་ཚོ་གཞས་བྲེལ་ལ་འཁྲབ་སྟོན་བྱེད་ར། འོ་དེ་ང་ཚོ་དགོང་དག་བྱས་རེད། ཨ་ནི་ཆུ་ཚོད་4་པ། 4་དང་ཕྱེད་ཀ་ལེན། 4་དང་ཕྱེད་ཀ་མ་རེད། 5་དང་ཕྱེད་ཀ། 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 6་པ། 7་པ། ཨ་ནི་8་པ་སོགས་བྱས་རེད་ལ་ཟེར་ར། ཨ་ནི་དེ་ད་ལྟ་ང་ཚོ་ད་དེ་རིང་ཉི་མ་དང་པོ་ར། ཨ་ནི་འོ་ཞེ་ང་ཚོ་ད་ལྟ་དེ་རིང་བྱེད་དགོས་རེད། དགོང་དག་བྱེད་དགོས། ཨ་ནི་དེ་རླུང་རྟ་བཏང་གི་ད་ལྟ་རླུང་རྟ་རིང་པོ་རིང་པོ་བཏང་ཡ་ལ་སོ་དེ་ལ། ཨ་ནི་སྐྱིད་པོ་ལ་ང་དཔེ་ཨེག་སའི་ཊེཌ་པོ་ར། ད་དེ་མི་དེ་ཚོ་རེད། རོགས་པ་བྱེད་དེ་ཤིང་རྗེ། དེ་ད་དེ་རིང་ང་ཚོ་དགོང་དག་ང་ཚོ་ལྷག་དཀར་སྲུང་བརྩི་བྱས་རེད། ལྷག་དཀར་སྲུང་བརྩི་ད་དེ་རིང་བྷ་སི་ཀེ་ཊི་ཐང་ག་ལ་བྱས་རེད་ལ་སོ། ད་དེ་མི་དེ་ཚང་མ་རོགས་པ་བྱེད་དེ་ཤག་ཨ་ནི་ཚང་མ་དེ་ད་དེ་འདི་རླུང་རྟ་བཏང་ཡ་ལ་ཟེར་ར། དེ་ལ་རླུང་རྟ་བཏང་ཡ་རེད་ང་ཚོ་ཚང་མ། ཝའོ་ཡ་ད་དེ་རིང་ང་ཚོ་དགོན་པ་ལ་མ་རེད། དེ་རིང་ང་ཚོ་ད་དེ་རིང་ནས་ཕར་ང་ཚོ་དགོང་དག་མཚན་ལ་ནི་ཆུ་ཚོད་5་དང་ཕྱེད་ཀ་ནས་བྱས་ནས་ནི་འགོ་བཙུགས་ཡིན་ལ་ཟེར་ར། ཆུ་ཚོད་5་དང་ཕྱེད་ཀ་ཆུ་ཚོད་6་པ། 7་པ། 8་པ་སོགས་བར་དུ་ཡིན་གྱི་རེད། ཨ་འདི་རོགས་པ་བྱེད་ལ་ཟེར། ང་ཚོ་བོད་ཀྱི་ལོ་གསར་ལ་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། གནམ་ལོ་གསར་པའི་དགའ་སྟོན་ལ་འཛམ་གླིང་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ལྷག་དཀར་གྲ་སྒྲིག་བྱེད་འདུག་དེ་ད་ལ་དེ་རླུང་རྟ་རིང་པོ་རིང་པོ་བཏང་ཡ་རེད་ཟེར་ནས། གནམ་ལོ་གསར་པའི་དགའ་སྟོན་ལ་འཛམ་གླིང་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ལམ་འགྲོ་རྒྱས་པའི་རླུང་རྟ་རྒྱས་པའི་བསོད་ནམས་རྒྱས་པའི་བཀྲ་ཤིས་ཤོག་ལམ་འགྲོ་རྒྱས་པའི་རླུང་རྟ་རྒྱས་པའི་བསོད་ནམས་རྒྱས་པའི་བཀྲ་ཤིས་ཤོག་ལམ་འགྲོ་རླུང་རྟ་བསོད་ནམས་རྒྱས་པའི་བཀྲ་ཤིས་པ་ཤོག་ང་ཚོ་བོད་ཀྱི་ལོ་གསར་ལ་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། གནམ་ལོ་གསར་པའི་དགའ་སྟོན་ལ་འཛམ་གླིང་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ད་གྲ་སྒྲིག་ད་རིང་དམིགས་བསལ་གྱི་གྲ་སྒྲིག་བྱེད་དུ་ཡོད་ད་ད། ཝའོ། ལོ་གསར་ཚེས་པ་དང་པོ་ལ་རྩ་བའི་བླ་མ་མཇལ་ཁ་འགྲོ། ལོ་གསར་ཚེས་པ་དང་པོ་ལ་རྩ་བའི་བླ་མ་མཇལ་ཁ་འགྲོ། ཁོང་གི་སྐུ་ཚེ་ཡུན་རིང་ཞབས་པད་བརྟན་པའི་ཆེད། ད་ག་ལ་གང་འཛོམས་ཚར་འགྲོ་འདུག་ད་ང་ཚོ་དེ། ད་ཚར་འགྲོ་ཚར་འགྲོ་འདུག་ད། མི་དེ་ཚོ་ཞེ་ག་ལེ་བཞུགས་ཀྱི་འདུག་ང་ཚོ་བོད་ཀྱི་ལོ་གསར་ལ་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། གནམ་ལོ་གསར་པའི་དགའ་སྟོན་ལ་འཛམ་གླིང་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་ཚེས་པ་གཉིས་པ་ལ་ཕ་མ་སྤུན་མཆེད་ཐུག་འཕྲད་ལ་འགྲོ། ལོ་གསར་ཚེས་པ་གཉིས་པ་ལ་ཕ་མ་སྤུན་མཆེད་ཐུག་འཕྲད་ལ་འགྲོ། ཚང་མ་རུ་རུ། སྙིང་རྗེ་ཡེ་ཤེས་རྣལ་འབྱོར་དང་། དང་དུ་བའི་བློ་ངན་རབ་འབྱམས་ནས། བླང་དོར་བྱེད་པའི་བློ་མིག་མི་ལྡན་ཅིང་། འདོད་ཀྱི་འདུན་པའི་སོ་དམ་ཆོས་སྙེ་མ་ཞུམ། སྔོན་ཚེ་སློབ་དཔོན་མཚོ་རྒྱལ་བོད་སྐད་དང་། འཇའ་ལུས་སེམས་དཔའ་ཀུན་ཏུ་དང་དང་རིག་འཛིན་རྣལ་འབྱོར་ལ་སྦྱངས་ཀྱི། གདུང་ཆུང་དྲག་པོའི་ཆོས་ཀྱི་གླིང་བུ་ན། རང་རང་སོ་སོ་མོས་པའི་དོན་བྱས་ཏེ། རང་ཡུལ་གངས་ཅན་ཞིང་དུ་རིགས་ཀྱི་མྱུར་དུ་ཤེས་པའི་རྣམ་ཤེས་ཆོས་ལེན་དགོས། མཁའ་མཉམ་བསྟན་འགྲོ་བདེ་སྐྱིད་པའི་དོན་དུ་རིགས་ཀྱི་འགྲོ་ད་རིང་ང་ཚོ་འདིར་ཕེབས་པའི་ཚོགས་མི་ཚང་མ་ལ་ད་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ར། ད་ང་ཚོ་གསལ་བཤད་མདོར་བསྡུས་ཅིག་ཞུས་ན་བསམ་སོང་ར། ད་ང་ཚོ་ད་རིང་དང་པོ་དེ་ས་གནས་འཐུས་ཚོགས་ཚོགས་གཙོ་དེ་ཆིབས་བསྒྱུར་བསྐྱངས་པ་དེ་ལ་ང་ཚོ་ཚང་མའི་ཚོགས་མི་ཚང་མའི་ངོས་ནས་ད་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ལ་གང་ཡིན་ཟེར་ན། ད་ང་ཚོ་ད་རིང་ད་ཁ་ཤས་ཅིག་ད་ང་ད་དེ་མ་རེད་འདི་ནང་ལ་ར། ཨ་ནི་ཁོང་ཚོ་ཚང་མའི་ཚོགས་མི་ཁ་ཤས་ཅིག་གིས་ད་ང་ཚོ་འདི་འདྲས་ཞིག་བྱས་ན་མི་མང་མཐུན་སྒྲིལ་དང་ཨ་ནི་ང་ཚོ་ད་རིག་གཞུང་མ་ཉམས་ད་འདི་འདྲས་སྐོར་ལ་ཕན་ཐོགས་ཡག་པོ་ཡོང་ས་རེད་ར། འདི་འདྲས་ཅིག་འགོ་བཙུགས་ན་ཡག་པོ་འདུག་ལབ་ནས་ཨ་ནི་འདི་འདྲས་ཀྱི་བསམ་ཚུལ་དོན་ཡོད་ཞུ་ཚོད་ལ་ཨ་ནི་ཚང་མས་རྒྱབ་སྐྱོར་ཡག་པོ་སྤྲད་ནས་ར། འདི་འདྲས་ང་ཚོ་ཚོགས་པ་གུ་རུབ་ཅིག་འདི་འདྲས་བཙུགས་ཡ་ཅིག་བྱུང་བ་དེ་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་བ་འདི་ལ་ཚང་མས་ཀྱི་ཧ་རུ་བ་རུ་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིང་ཉི་མ་གཅིག་གཅིག་པོ་མིན་པ་བྱས་ཨ་ནི་ཉི་མ་རྟག་པར་ཞིག་ད་ང་ཚོ་ཆུ་ཚོད་5་པ་ནས་དགོང་དག་ཆུ་ཚོད་5་པ་ནས་ར། ཨ་ནི་ཆུ་ཚོད་ག་ཚོད་བར་དུ་གཞས་སྣ་འཁྲབ་སྟོན་བྱེད་ཐུབ་ཀྱི་འདུག་ར། སོ་སོ་གི་ད་ཅིག་ང་ཚོ་འདྲ་བོ་ཡིན་ན་ད་ཁ་ཤས་ཅིག་ཤུ་གར་ནད་པ་འདྲ་བོ་དེ་འདྲ་ཡིན་ན་ཀྱེ་གཟུགས་པོ་ལ་ཨེག་སར་སའིཛ་འདྲ་བོ་ཡོང་བྱས་ར། དེ་ཚོའི་གི་ཐོག་ལ་ཡིན་ན་ཕན་ཐོགས་ཡག་པོ་ཡོང་ས་རེད་ར། ཨ་ནི་ཕྱི་ལོགས་ཀྱི་ཡུལ་མི་དེ་ཚོ་ཅིག་མཐོང་བ་འདྲ་ཅིག་ཡིན་ན་ཅིག་ལྟ་སྣང་མཐོང་ཕྱོགས་ལ་ཡག་པོ་མཐོང་ར། དེ་འདྲའི་གི་ཐོག་ལ་རིག་གཞུང་གི་ཐོག་ལ་ཡིན་ན་ཕན་ཐོགས་ཡག་པོ་ཡོང་ས་རེད། འདི་ཡིན་ཙང་ཚང་མས་ད་ང་ཚོ་གི་དུས་གྲ་སྒྲིག་བྱས་ཡིན། ད་རིང་ད་ད་རིང་ནས་འགོ་བཙུགས་པ་ཡིན་ར། ཨ་ནི་ཉི་མ་རྟག་པར་ཞིག་སུ་ཕེབས་ལོང་བྱུང་བ་འདྲ་ཅིག་ཡིན་ན་ཚང་མས་ཀྱི་ཨ་ནི་དེ་ལ་མཉམ་ཞུགས་བྱེད་རོགས་གྱིས་ལབ་འབོད་སྐུལ་ཞུ་ཡ་ཡིན། དེ་གཞན་པ་གས་ཞུ་ཡ་མི་འདུག་ཐུགས་རྗེ་ཆེ་གནང་ཟེར་ལབ་ད་དེ་ར། ད་དེ་རིང་དེ་འབྲས་ལྗོངས་ལྷོ་ཕྱོགས་ཀུན་ཕན་གླིང་བོད་མིའི་གཞིས་ཆགས་སྤྱི་ཡོངས་ཀྱི་ངོས་ནས་ཨ་ནི་དེ་རིང་དམིགས་བསལ་གྱི་ད་ལྷག་དཀར་སོང་ཙང་ཨ་ནི་འཚམས་འདྲི་ཞུས་པ་དང་ཁག་ཆེ། ད་འདི་བ་དེ་སྐྱེ་ལྡན་གྱི་པར་རྒྱག་མཁན་དེ་འདྲ་མང་པོ་འདུག་ཨ་ནི་གཟིགས་མོ་གཟིགས་མཁན་དང་གསན་མཁན་ཚང་མ་ལ་ང་ཚོ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཨ་ནི་ས་གནས་འགོ་འཛིན་གཙོས་པའི་གི་གཞིས་མི་ཚང་མའི་གི་ངོས་ནས་ཨ་ནི་དམིགས་བསལ་གྱི་ལྷག་དཀར་བཟང་ཞུ་ཡས་ཡིན། ད་གིན་དེ་གོང་དུ་གསལ་བསྒྲགས་ཞུས་པའི་གཞིར་བཟུང་ཨ་ནི་སྤྱིར་བཏང་ང་རང་ཚོ་དེ་ས་གནས་ལ་ལྷག་དཀར་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད། འདི་ཚང་མས་མཁྱེན་གསལ་དེ་རེད་བ། བྱེད་དུས་ག་ནས་ད་དམིགས་བསལ་གྱི་ད་ལོ་རྒྱལ་བ་རིན་པོ་ཆེ་གི་དགོས་དོན་དང་སྦྲགས་བྱས་བྱས་ཨ་ནི་ད་ཅིག་རིག་གཞུང་གཅེས་འཛིན་གྱི་ཆེད་དུ་ཨ་ནི་ད་དེ་རིང་ནས་བཟུང་བྱས་བྱས་དེ་དམིགས་བསལ་གྱི་ད་རིག་གཞུང་ག་ས་དེ་སོ་སོ་སོ་གི་དེ་གའི་དམིགས་བསལ་གྱི་ད་སྔ་རབས་ཀྱི་ཨ་ནི་གཞས་སྣ་འཁྲབ་སྟོན་འདུག་གོ་སྒྲིག་ཞུ་ཡ་རེད་ཤག་བྱེད་དུས་ག་ནས་ད་དེའི་ནང་ལ་གོ་སྒྲིག་ཞུ་མཁན་གྱི་དང་བླངས་རེད། ཨ་ནི་དམིགས་བསལ་གྱི་དེ་ན་གཞོན་མང་པོ་ཅིག་འདུག་བྱེད་དུས་ག་ནས་ད་ང་སྒེར་གྱི་ངོས་ནས་དགའ་པོ་ཞེ་དྲག་བྱུང་། བྱེད་དུས་ག་ནས་ང་ཚོ་དེ་གཞས་སྣ་འཁྲབ་སྟོན་ཙམ་མ་རེད། ང་རང་ཚོ་དེ་བོད་མི་གཞིས་ཆགས་ཡིན་པའི་ངོས་ནས་ང་རང་ཚོ་ནང་ཁུལ་ལ་གཅིག་སྒྲིལ་དང་ནང་ཁུལ་གྱི་གཅིག་གཅིག་ལ་ཕི་གྲོས་བསྡུར་དང་ཨ་ནི་གཡས་གཡོན་གྱི་ད་གཅིག་གི་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ཨ་ནི་གཅིག་གི་རྩམ་པ་ཟ་མཁན་དེ་ཉིད་དེ་ལ་ཡང་ཏོག་ཙམ་གཅིག་ཆེ་མཐོང་དང་བརྩེ་བ་ཡོད་མཁན་དེ་ཉིད་དེ་དེ་མཉམ་ཞུགས་ཞུ་ཡས་ཀྱི་དམིགས་ཡུལ་ཅིག་ཡིན་ས་རེད། ཅེས་སོགས་ཁོ་རང་ཚོ་གི་ད་དེ་དང་དུ་བླངས་ནས་དེ་མ་སྐུལ་དང་བླངས་ཀྱི་ཐོག་ནས་འདུག་གོ་སྒྲིག་ཞུས་ཤག་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དམིགས་བསལ་གྱི་ད་དེ་ད་ལྟ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ས་གནས་འགོ་འཛིན་ད་ལྟ་རྩ་བའི་གི་སྐུ་ངོ་གི་ད་ལམ་སྟོན་འོག་ལ་ཡིན་ས་རེད། དེ་འདྲའི་གནས་ཚུལ་ཞིག་གོ་ཡས་འདུག་ད་ཡིན་ནའི་དེ་ཕ་གིའི་མགོ་ལ་བཞུགས་མཁན་གྱི་ལམ་སྟོན་གནང་བའི་ཙམ་གྱིས་འགྲིག་གི་ཡོད་མ་རེད། འོག་ལ་འགུལ་སྐྱོད་རྒྱག་མཁན་དེ་སྤྱི་ཚོགས་ནང་ལ་དགོས་ཡས་དཔེ་གལ་ཆེན་པོ་རེད། བྱེད་དུས་ག་ནས་ད་དེ་རིང་དེ་ཨ་ནི་ལྷག་དཀར་སྲུང་བརྩི་དང་སྦྲགས་བྱས་བྱས་ཨ་ནི་ད་དེ་གོ་སྒྲིག་འདུག་དེ་རིང་ནས་ཨ་ནི་མུ་མཐུད་ནས་དེ་ཞུ་ཡས་ཡིན། ད་གིན་དེ་སྔོན་ལ་གསལ་བསྒྲགས་ཞུས་སོང་། བྱེད་དུས་ག་ནས་ལན་དེ་ཕྱག་ལས་གནང་མཁན་དགོས་ཀྱི་ཡོད་རེད། ད་དེ་ལ་ག་པར་ཡིན་ནའི་རེད་བ། ཨ་ནི་ཁ་ཤས་ཅིག་འདུག་བ་ཡང་གཡས་གཡོན་འདུག་བ་ལ་སྐོར་གཡེང་རྒྱབ། ཁ་ཤས་ཀྱི་ལས་ཀ་བྱེད་བྱེད་ད་སྤྱི་ཚོགས་ནང་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། བྱེད་དུས་ག་ནས་ཉི་མ་དེ་རིང་ནས་བྱུང་ཚེ་ལྷག་དཀར་ཡིན་ནའི་རེད། ག་དུས་ཡིན་ནའི་དེ་ཁོ་རང་ཚོ་ཚོགས་ཆུང་གི་དེ་འཛོམས་རོགས་བྱེད། དེ་ནས་མ་གསལ་བསྒྲགས་གནང་པའི་སྐབས་ལ་ཨ་ནི་ཚང་མས་ཀྱི་དེར་མཉམ་ཞུགས་གནང་རོགས་བྱེད། ད་གལ་ཆེ་ཤོས་དེ་ང་རང་ཚོ་གཞོན་སྐྱེས་འདི་གའི་དེ་སོ་སོའི་རིག་གཞུང་གཅེས་འཛིན་བྱེད་དེ་གལ་ཆེན་པོ་ཞེ་དྲག་རེད་ད། རེད་བ། སྐད་ཡིག་ཟེར་མཁན་དེ་མི་གཅིག་གི་སྲོག་རྩ་དང་གཅིག་པ་ཡིན། རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་འདུག་བ། བྱེད་དུས་ག་ནས་ད་དེ་དང་སྦྲགས་བྱས་བྱས་སྤྱིར་བཏང་ང་རང་ཚོ་བོད་མི་ད་ལྟ་ཀུན་ཕན་གླིང་བོད་མི་གཞིས་ཆགས་དེ་འགྲིག་ཐག་ཆོད་རེད་ཡོད། ད་ས་གནས་ལ་རེད་བ། ས་གནས་གཞན་པ་ཡིན་ན་གཅིག་ ཡང་ཏོག་ཙམ་ཅིག་དེ་བ་གཡས་གཡོན་གྱི་ཡུལ་མི་གི་ཕ་གིའི་རིག་གཞུང་དང་དེ་བ་འབྲེལ་ཏེ་ཀྱོག་མང་པོ་ཡོད། ད་བོད་པའི་སྤྱི་ཚོགས་ནང་ད་ང་ཚོ་བོད་ཤོར་ནས་ཚང་མ་ལོ་60་ཙམ་འགྲོ་གི་ཡོད་རེད། བྱས་ཙང་ཁ་ཁ་ཡོད་མ་རེད་བ། ཡིན་ན་དེ་ང་ཚོ་དེ་བོད་མི་གཞིས་ཆགས་ཡིན་པའི་ངོས་ནས་ཨ་ནི་སོ་སོའི་གི་རྩམ་པ་ཟ་མཁན་ཡིན་ཙམ་ལབ་པའི་འགྲིག་གི་མ་རེད། ད་དེ་གི་ང་ཚོ་མཚན་ཉིད་ཚང་དགོས་བྱེད་དུས་ད་ནི་ད་ལྟ་ཡོད་དང་ཡོད་བཞིན་པ་དེ་ལ་ད་དུང་དེ་ག་ལ་ཡ་ཨ་ནི་ཅིག་ཡར་རྒྱས་གོང་འཕེལ་དང་མ་ཉམས་གསར་འབྱོར་དང་ཉམས་པ་སླར་གསོ་ཚང་མས་དེ་ལ་ཧ་རུ་བ་རུ་བྱས་བྱས་ཨ་ནི་ཉི་མ་དེ་རིང་ནས་བྱུང་བྱས་ད་ལྷག་དཀར་སྲུང་བརྩི་དེ་ཨ་ནི་དམིགས་བསལ་གྱི་ད་ང་རང་སྒེར་གྱི་ངོས་ནས་དེ་ལ་རེ་སྐུལ་ཡིན། ཨ་ནི་ན་གཞོན་ཚོ་གང་མང་མང་ཅིག་ཕོ་གསར་ཡིན་ནའི་རེད། མོ་གསར་ཡིན་ནའི་རེད། ཨ་ནི་འདི་མཉམ་དུ་ལ་རྒན་གོག་ཁ་ཤས་ཅིག་ཨ་ནི་གཞོན་འབྲིང་ང་ད་དར་མ་ལབ་དགོས་རེད་བ། བྱེད་དུས་ག་ནས་ད་སྤྱི་ཡོངས་ཀྱི་ངོས་ནས་དེ་རིང་གི་དེ་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་གི་ངོས་ནས་གོ་སྒྲིག་ཞུས་པ་དེ་ལ་ཨ་ནི་མི་མང་གི་ངོས་ནས་དེ་ལ་རྒྱབ་སྐྱོར་དང་ཨ་ནི་མཉམ་ཞུགས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། བྱེད་དུས་ག་ནས་ད་དེ་གོ་སྒྲིག་ཞུ་མཁན་རྟ་མགྲིན་ལགས་རེད། ང་རང་ཚོ་དེ་ས་གནས་ཀྱི་གཞོན་ནུ་གི་ཚོགས་གཙོ་ཟུར་པ་བཀྲིས་ཆོས་འཕེལ་ལགས་རེད། དེ་དང་དེ་དང་འདྲ་བའི་ད་དེ་བ་གཞོན་སྐྱེས་མང་པོ་འདུག་ཚང་མ་ལ་ང་རང་ཚོ་ད་རང་དབང་ལ་བོད་མི་གཞིས་ཆགས་ཚང་མའི་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་ཚང་མ་ལ། ཨ་ནི་གཞས་སྣ་འཁྲབ་སྟོན་སྐབས་ལ་ན་བཟའ་མཆོད་ནས་ཕེབས་རོགས་བྱེད་ཟེར་ར། བུ་མོ་ཡིན་ན་ར་ཕྱུ་པ་གོན་ནས་ཕེབས་རོགས་བྱེད། བུ་ཡིན་ན་ད་གོས་ཟུང་ཡིན་ཚུལ་གོན་ནས་ཕེབས་རོགས་བྱེད་ཟེར། ཁ་རེ་ཁ་རེ་བྱེད། ད་ད་རེས་ད་རྟེན་འབྲེལ་གྱི་རྩ་བ་གི་ར། ལས་གཅིག་འཁྲབ་དང་ལས་གཅིག་འཁྲབ་དགོས་འདུག་བ། ཚར་སོང་ར། ད་གང་ལྟར་ཚར་སོང་། ད་ག་ནང་ལོག་འགྲོ་གི་ཡོད། ཨ་ནི་རང་དབང་ལགས་ཀྱི་མི་མང་ཚོ་ནི་གང་མང་མང་དེ་རིང་དགོང་དག་གང་མང་མང་ཆུ་ཚོད་5་དང་ཕྱེད་ཀ་ལ་ཕེབས་རོགས་གྱིས་ལབ་ནས་ལབ་ཡིན་ར། ཨ་ནི་སྙིང་རྗེ་ད་ལྟ་ཨ་ནི་ང་ཚོ་གོ་སྒྲིག་གནང་མཁན་ཚོ་གིས་དཔེ་ཡག་པོ་གོ་སྒྲིག་གནང་ཡོད་རེད། ཨ་ནི་གང་ལ་ཡོད་ལས་ཀ་སྙིང་རྗེ་ཧུར་ཐག་འབར་ཐག་བྱས་ནས་ལས་ཀ་ཡག་པོ་དཔེ་བྱས་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མི་མང་ཚོ་ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། མཉམ་ཞུགས་བྱེད་རོགས་གྱིས། ལགས་སོ། ཨ་ནི་བཱའི་བཱའི། ཨ་ནི་སྒང་ལ་སྒོར་གཞས་ལ་ཐུག་གོ། ལགས་སོ། བཱའི་བཱའི།